བོད་རྒྱའི་དཀའ་རྙོག་འདི་ད་ལྟ་སེལ་མེད་པའི་དཀའ་ངལ་ཞིག་སེལ་རྒྱུ་ཡིན་པའི་དཀའ་ངལ་ཞིག་དེ་ངོས་འཛིན་ཞིག་དགོས་ཀྱི་ཡོད་རེད། དེ་ཉིད་གཉིས་དེ་ད་ལྟའི་བཀའ་ཤག་གི་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ད་ལྟའི་བཀའ་ཤག་གི་ད་སྲིད་ཇུས་དེ་དབུ་མའི་ལམ་ཡིན་པ་གང་ཞིག་ལ་ཐབས་ཇུས་དེ་ང་ཚོ་དེ་འགྱུར་བ་བཏང་བྱས། གལ་སྲིད་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་ངོས་འཛིན་ཞིག་མེད་པ་ཡིན་ན། ཨ་ནི་རྒྱ་ནག་གིས་ང་ཚོ་ཚུར་ཡོང་བྱས་སྐད་ཆ་བཤད་ག་ཡོང་དགོས་ཡའི་རྒྱུ་མཚན་མི་འདུག་བ། དེའི་རྨང་གཞི་ཁོ་རང་མེད་པ་བཟོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་བོད་ཀྱི་ལོ་རྒྱུས་གནས་བབ་དེ་སྒང་ལ་ངོས་འཛིན་ཞིག་དགོས་ཀྱི་འདུག་ཟེར་ནས་ཞུ་དགོས་ཡ་དེ་རྒྱུ་མཚན་དེ་རེད། བྱས་ཙང་ཐ་སྙད་དེ་ཚོ་སྒང་ལ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་དང་བོད་མིའི་ཆོས་དད་དང་རིག་གཞུང་། མི་རིགས་ཀྱི་ངོ་བོ་བཅས་པ་སྲུང་སྐྱོབ་ཀྱི་ལས་དོན་དང་རྒྱ་ནག་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་རྣམས་ངོ་སྤྲོད་དྲིལ་བསྒྲགས་གནང་སླད། རྒྱལ་ཁབ་མང་པོའི་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི། ལས་འགུལ་བ་དང་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་དང་མཇལ་འཕྲད་གནང་ཞིང་། ཨ་མི་རི་ཀ་དང་ཡུ་རོབ། ཨོ་སི་ཀྲི་ལི་ཡ་དང་ཨེ་ཤི་ཡའི་ཡུལ་གྲུ་ཁག་ནང་དུ་ཕྱོགས་ཕེབས་ལས་དོན་མང་དག་ཅིག་གནང་ཡོད་པ་རེད། ཕྱི་ལོ་2023ལོར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཨ་མི་རི་ཀའི་རྒྱལ་སའི་ཁུལ་དུ་ཐེངས་གཉིས་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་དང་། སྐབས་དེར་ཨ་མི་རི་ཀའི་གཞུང་གི་འཛིན་སྐྱོང་དང་གྲོས་ཚོགས་ཀྱི་གནད་ཡོད་མི་སྣར་མཇལ་འཕྲད་གནང་ཞིང་། གཙོ་བོ་བོད་ནང་གི་ཛ་དྲག་གནས་སྟངས་ནས་སྐྱོབ་ཐབས་དང་། མ་འོངས་ལས་དོན་དང་མཉམ་ལས་བྱེད་ཕྱོགས། ལྷག་པར་དུ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་རྒྱབ་སྐྱོར་ཁྲིམས་འཆར་གཏན་འབེབས་ཡོང་བའི་ཞུ་སྐུལ་གནང་ཡོད་པ་རེད། I think it has a lot of support here in Congress. It's just a question. ཨ་མི་རི་ཀའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ནང་དུ་ཁྲིམས་འཆར་དེར་སྤྱི་མོས་ཀྱི་ཐོག་ནས་རྒྱབ་སྐྱོར་བཀའ་འཁྲོལ་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་དགའ་བསུ་ཞུས་གནང་ཡོད་པའི་ནང་དུ། ཁྲིམས་འཆར་དེ་ཡིས་བོད་མིའི་རྩ་དོན་ལ་ཕན་ཐོགས་ཡོང་རྒྱུ་ཙམ་མ་ཡིན་པར། རྒྱལ་སྤྱིའི་ཁྱོན་ཡོངས་ཀྱི་དམངས་གཙོ་དང་གྲོས་མོལ། ཞི་བདེའི་དམིགས་ཡུལ་བཅས་ཀྱི་རྒྱལ་ཁ་ཞིག་ཆགས་ཡོད་པ་གསུངས་ཡོད་པ་རེད། And I predict will pass the Senate and be signed into law. བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་ཨང་533དེ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་རྒྱབ་སྐྱོར་གཏན་འབེབས་ཀྱིས་ཨ་རིའི་སྲིད་འཛིན་མཆོག་གིས་མཚན་རྟགས་བཀོད་པའི་རྗེས་ཁྲིམས་སུ་འགྱུར་གྱི་ཡོད་པ་རེད། སྲིད་སྐྱོང་མཆོག་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝ་རུ་ཕེབས་ཏེ། གྲོས་ཚོགས་འཐུས་མི་30བརྒལ་བར་མཇལ་འཕྲད་ཀྱིས་ཨ་རི་དང་གཅིག་མཐུན་གྱི་བོད་དོན་ཁྲིམས་འཆར་འདོན་སྤེལ་གནང་རྒྱུའི་རེ་འདུན་གནང་ཡོད་པ་རེད། I am one that is very hopeful that the Tibetan issues can be worked out with the Chinese government and the Chinese people. འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་བོད་དོན་ཐད་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ལྕམ་Dianne Feinstein ལགས་དགུང་ལོ་90ཐོག་ཕྱི་ཟླ་9པའི་ནང་དགོངས་པ་རྫོགས་ཤིང་། ཁོང་ནི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་འཐུས་མི་ཡུན་རིང་ཤོས་གནང་མཁན་ཞིག་ཡིན་པ་དང་། གོང་ས་མཆོག་དང་ཐུགས་འབྲེལ་ཆེན་པོ་ཡོད་མཁན་ཞིག་ཡིན་ལ། དམིགས་བསལ་སྐུ་ཚབ་འདས་པོ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་འབྲེལ་བ་ཧ་ཅང་ཟབ་པོ་ཡོད་པའི་ཨ་མི་རི་ཀའི་ཆེས་མཐོ་བའི་མི་སྣ་ཞིག་ཀྱང་ཡིན་པ་རེད། སྐུ་མདུན་བཀའ་གནང་བ་ནང་བཞིན། བོད་ཀྱི་གནད་དོན་འདི་ལ་ཨ་མི་རི་ཀའི་རྒྱབ་སྐྱོར་གྱི་རྩ་འཛུགས་བཟོ་གནང་ཐུབ་ཡ་འདི་ད་ཁོང་གི་འདི་ཞབས་འདེགས་ཤུགས་ཆེ་ཤོས་དེ་ཆགས། གང་ཡིན་ཞུས་པས་ན། དེའི་རྐྱེན་པས་ད་ད་ལྟའི་དུས་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་ཨ་མི་རི་ཀའི་གཞུང་གི་སྲིད་བྱུས་འགའ་ཤས་ཀྱིས་ཆབ་སྲིད་ཀྱི་ཁ་ཕྱོགས་འགྱུར་བ་མ་བཏང་བ། གྲོས་ཚོགས་ཀྱི་འཐུས་མི་སུ་ཡིན་མིན་མ་ལྟོས་པ་གནང་དགོས་ཡ་ཆགས་བསྡད། ད་འདི་ཁོང་གི་ཅིག་བྱས་རྗེས་མཛད་རྗེས་གཙོ་བོ་དེ་ཆགས་འདུག་ད་འདིའི་ཡོང་སྒོ་དེ་ཕལ་ཆེར་ད་ཅི་གོང་ག་འདི་ལ་ཅིག་ངོ་སྤྲོད་ནང་78ལོ་ལ་སྐུ་མདུན་རྡ་རམ་ས་ལ་མཇལ་བའི་ནས་ཅིག་གསུངས་གནང་སོང་། ད་འདི་ཕལ་ཆེར་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས་པའི་བག་ཆགས་དེ་ཁོ་རང་ཤུགས་ཆེན་པོ་ཞེ་པོ་ཆགས། འདི་ཞུ་དགོས་རྒྱུ་མཚན་གང་ཟེར། སྤྱིར་བཏང་བྱས་པ་ན་ཁོང་གི་སྐུ་ཟླ་རི་ཅར་བྷ་ལམ་དེ་གཙོ་བོ་བོད་པ་དང་ཧི་མ་ལ་ཡ་རི་རྒྱུད་དོ་སྣང་ཆེ་རེད། ཡིན་པས་ན་དེའི་སྐབས་ཁོ་རང་གཉིས་འཁྲུངས་ས་སྐྱོ་ཡོད་མ་རེད་དེ། སྐུ་ཞབས་རི་ཅར་བྷ་ལམ་གྱིས་དོ་སྣང་ཤུགས་ཆེན་པོ་འདུག་ག་ཟེར་དུས་ཤུགས་མ་འདུག་གི་ལྕམ་ཕའིན་སི་ཊན་གྱིས་ད་ག་རང་གནང་བྱས། སྐུ་མདུན་མཇལ་ཚར་བའི་རྗེས་ལ་སོ་སོར་སྒེར་གྱི་ནས་བག་ཆགས་ཅིག་སླེབས་ཐུབ་པ་འདིའི་བརྒྱུད་ནས་བྱས་བྱས་ད་སྐུ་མདུན་79ལོ་ལ་ཅིག་སན་ཧྥ་རན་སིས་ཀོ་ཆིབས་བསྒྱུར་གནང་ཡ་རེད། འདིའི་རྗེས་ལ་ད་གྲོས་ཚོགས་ནང་ལོགས་ལ་ད་ནམ་རྒྱུན་ང་ཚོས་འགྲེལ་བཤད་བརྒྱབ་པའི་ནང་ལ་ཨ་མི་རི་ཀ་བོད་པའི་དོན་དག་ལ་འཆར་གཞི་དང་སྲིད་བྱུས་གཉིས་ཀ་གི་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀ་ལ་ཡོད་རེད་ཟེར། འདི་གཉིས་ཀ་ཐོག་ལ་ལྕམ་ཕའིན་སི་ཊན་ཁོང་གི་འདི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་མཛད་འགན་བཞེས་པའི་རྗེས་སུ་ལྷོ་ཨ་མི་རི་ཀའི་ཁུལ་དུ་གཞུང་འབྲེལ་འཚམས་གཟིགས་ཐོག་མར་དེ་ཕྱི་ཟླ་10པའི་ནང་དུ་གནང་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་བྷ་ར་ཟིལ་དང་ཀོ་སི་ཊ་རི་ཀ། ཀོ་ལོམ་བི་ཡ། མེག་སི་ཀོ་བཅས་སུ་ཆེད་ཕེབས་ཀྱིས་ད་ལྟའི་བོད་ནང་གི་གནས་སྟངས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི། བོད་མིའི་སྒྲིག་འཛུགས་ཀྱི་བཞེངས་ཕྱོགས་སོགས་ངོ་སྤྲོད་གནང་སྟེ། བོད་དོན་རྒྱབ་སྐྱོར་ཐབས་འཚོལ་གནང་ཡོད་པ་རེད། ལྷག་པར་དུ་མེག་སི་ཀོའི་གྲོས་ཚོགས་ཀྱི་ནང་དུ་སྲིད་སྐྱོང་མཆོག་ལ་སྐུ་མགྲོན་གྱི་ངོ་བོའི་ཐོག་ནས་ཕེབས་པར་འཐུས་མི་ཚོས་དགའ་བསུ་ཞུས་ཡོད་པ་རེད། ད་ཚང་མ་འདོད་པ་ཁེངས་པ་ད་ཡོང་ཡ་ཁག་པོ་རེད་པ། ད་རིང་ཐེངས་དང་པོ་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྷ་ར་ཟིལ་ལ་ཐེངས་མ་བཞི་ཆིབས་བསྒྱུར་གནང་མྱོང་ཤག་མེག་སི་ཀོ་ལ་ཐེངས་མ་བཞི་ཆིབས་བསྒྱུར་གནང་མྱོང་ཤག་ལྷོ་ཨ་མི་རི་ཀ་རྒྱལ་ཁབ་གཞན་པ་ནང་ལ་ཐེངས་མ་གཅིག་གཉིས་སྣ་ཚོགས་ཅིག་བྱུང་ཡོད་རེད། ངའི་གི་སྔོན་ལ་ཡ་སྲིད་སྐྱོང་བློ་སེང་ལགས་མེག་སི་ཀོ་ལ་ཡ་ཕེབས་པ་གནས་སྟངས་བྱུང་ཤག་ད་དེ་ནས་མར་ལྷོ་ངོས་ལ་ང་ཚོ་བཅར་ཡ་གོ་སྐབས་བྱུང་མི་འདུག་སའོ་པོ་ལོ་འདི་ད་བྷ་ར་ཟིལ་གཅིག་པོ་ནང་ལ་མ་ཡིན་པའི་གི་ལྷོ་ཨ་མི་རི་ཀའི་ནང་ལོགས་ལ་ཡ་ཅིག་གྲོང་ཁྱེར་ཆེ་ཤོས། མི་འབོར་མང་ཤོས། སྟོབས་ཆེ་ཤོས། དེ་འདྲ་བྱེད་དུས་ཙམ་པ་ལ་ ཕ་གིའི་གི་ས་གནས་ཀྱི་མངའ་སྡེ་གི་གྲོས་ཚོགས་ཚོགས་གཙོ་མཆོག་དང་། ད་ནང་བཞིན་བྱས་ནས་ཡང་མངའ་སྡེའི་གྲོས་ཚོགས་ནང་ལོགས་ལ་རྒྱལ་སྤྱིའི་གི་འབྲེལ་ལམ་དང་འབྲེལ་བའི་གི་ཚོགས་ཆུང་། དེའི་ཚོགས་ཆུང་གི་ཚོགས་གཙོ་དང་ཚོགས་མི་གཞན་པ་གཉིས་གསུམ་ཀ་ཆབ་སྲིད་ཚོགས་པ་མི་འདྲ་ནས་ཚོགས་འཚོགས་ཡ་གོ་སྐབས་དེ་འདྲ་བྱུང་སོང་། དེའི་ནང་ནས་གྲོས་ཚོགས་འཐུས་མི་གཅིག་གིས་ཏན་ཏན་ཁོ་རང་ང་ཚོ་བྷར་ཛིལ་ལ་ཡ་འབྲེལ་བ་བྱེད་ཀྱི་ཡིན། དབུས་གཞུང་དང་མ་འོངས་པ་ང་ཚོ་ཏན་ཏན་འབྲེལ་བ་ཡོང་ཐུབ་ཀྱི་རེད་ཞེས་བྱས་དེ་འདྲའི་གསུང་དུས་ཙམ་པ། དེ་དང་མཉམ་དུ་ནི་མེ་ཡར་ལས་ཁུངས་ལ་བཅར་བ་རེད། མེ་ཡར་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ནའི་དེའི་ནང་ལོགས་ལ་ཡང་ཅིག་ཁོར་ཡུག་གི་བློན་ཆེན་དང་། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་བློན་ཆེན་གཉིས། དོ་སྣང་དཔེ་མི་སྲིད་ཆེན་པོ་འདུག་ཁོང་ཚོ་ལ་ཆུ་ཚོད་2་ལྷག་ཞིག་དེ་བྱེད་དུས་ད་སྡོམ་འདྲ་ཞིག་བརྒྱབ་ཡོང་དུས་ཁོ་རང་ཚོས་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ང་ཚོ་དེ་ཡོང་ཡ་དེ་གི་ད་རིང་སྒོ་མང་པོ་ཞིག་ཕྱེ་ཐུབ་སོང་། དེ་ད་དཔེར་ན་བྷར་ཛིལ་གཅིག་པོ་ཆ་བཞག་ན་ད་ལྟ་བཀའ་གནང་གི་ཡོད་དུས་ཙམ་པ་གནས་སྟངས་དེ་འདྲ་རེད་པ་ཞིག་རེད་ཤག་གཞི་རྩའི་རྒྱལ་སྤྱིའི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་མང་དག་ཅིག་ཡོད་པ་ལས། སྔར་ཡུ་རོབ་ཀྱི་སི་པེན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ནང་ཡུལ་དེ་ཡི་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་29་ཙམ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་ཡོད་པ་དང་། འདི་ནི་རྒྱལ་སྤྱིའི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་གསར་ཤོས་དེ་ཆགས་ཀྱི་ཡོད་པ་རེད། དང་། འདིའི་ནང་ནས་ཐུགས་འགན་གཙོ་བོ་བཞེས་མཁན་འདི་ད་ལྟ་སེ་ནེ་ཊར་རོ་བར་ཊ་ན་ཧར་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་གཙོ་བོ་འདི་ཐུགས་འགན་བཞེས་པ་རེད། འདིའི་ནང་ཁྱོན་བསྡོམས་ནས་གྲོས་ཚོགས་འཐུས་མི་29་ཡོད་རེད། ཨ་ནི་འདི་སྒང་ལ་འདི་གའི་ཚང་མ་ཆབ་སྲིད་ཚོགས་པ་འདྲ་མ་འདྲ་ཕལ་ཆེར་དྲུག་བདུན་ཅིག་འདྲ་བྱས་ནས་ཡོད་རེད། ང་ཚོ་ད་ལྟ་ཡུ་རོབ་ནང་ལ་བོད་དོན་ཐོག་ལ་དམིགས་བསལ་སྐུ་ཚབ་ཅིག་ང་ཚོ་གིས་ད་འབད་བརྩོན་ཞུ་གི་ཡོད་རེད། ད་ལྟའི་བཀའ་ཤག་གི་ཡིན་པ་ཡིན་ནའི་འདི་ལ་འབད་བརྩོན་ཤུགས་ཆེ་གནང་གི་ཡོད་རེད། ད་འདི་གི་ཐོག་ལ་ཁོ་རང་ཚོ་ད་ལྟ་ང་ཚོ་ལ་རྒྱབ་སྐྱོར་གནང་ཡ་དང་། ཨ་ནི་གཙོ་བོ་ད་ལྟ་ང་ཚོ་བོད་ནང་ལ་ཡོད་པའི་བོད་མི་ཚོ་གི་འགྲོ་བ་མིའི་ཐོབ་ཐང་ལ་ད་ཕན་པའི་ཞུ་རོགས་ཡར་རྒྱས་བཏང་ཡ་གི་ཐོག་ལ་ཕྱག་ལས་གནང་ཡ་འདི་ད་ལྟ་ཡི་ད་ཁོ་རང་ཚོའི་ཕྱག་ལས་ཐུགས་འགན་གལ་ཆེ་ཤོས་གཉིས་འདི་ཆགས་ཀྱི་འདུག་ཨ་ནི་གསུམ་པ་འདི་ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་འདི་ད་བོད་ཕྱི་ནང་གཉིས་ནང་ལ་ཡོད་པའི་བོད་མི་ཚོའི་སྐུ་ཚབ་གཙོ་བོ་འདི་ང་རང་ཚོ་རྡ་རམ་ས་ལ་གནས་པའི་བོད་མིའི་སྒྲིག་འཛུགས་འདི་ཡིན་པ་འདི་ཨ་ནི་ངོས་འཛིན་ཐོབ་ཡ་ཅིག་དེ་འདྲ་རེ་ཞིག་རེད་ལགས། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མི་རྣམས་ནས་མུ་མཐུད་སྔ་ལོར་རྒྱ་གར་རྒྱལ་ཡོངས་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་འཚམས་གཟིགས་དང་འབྲེལ་བོད་དོན་ཞུ་སྐུལ་རིམ་པར་གནང་ཡོད་ཅིང་། སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2023་ནས་ཕྱི་ལོ་2026་བར་གྱི་ཐབས་ཇུས་འཆར་གཞི་ཞེས་པའི་ཡིག་ཆ་ཞིག་ཀྱང་གཏན་འབེབས་གནང་ཡོད་པ་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་རིམ་གསུམ་པའི་སྐབས། ལས་རིམ་རྣམ་གཞག་ཞིག་དང་འབྲེལ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ནི་རྒྱ་མིའི་གསང་ཉུལ་དང་འབྲེལ་བ་ཡོད་ཚུལ་བརྗོད་པའི་རྗེས་འབྲས་སུ། གྲོས་ཚོགས་ཀྱི་ལས་ཉིན་བཞི་པར་སྤྱི་འཐུས་23་མ་གཏོགས་གྲོས་ཚོགས་ནང་མ་ཕེབས་པའི་རྐྱེན་གྱིས་གྲོས་ཚོགས་ཀྱི་འཐུས་མི་ངོ་བོ་རྩ་འབོར་གྱི་གསུམ་ཆ་གཉིས་མ་ལོན་པར་བརྟེན། ཚོགས་དུས་དྲུག་པའི་ལས་ཉིན་བཞི་པ་ནས་གྲོས་ཚོགས་འཚོགས་མ་ཐུབ་པའི་གནས་སྟངས་བྱུང་རྗེས་ཚོགས་དུས་དྲུག་པ་འཕྲོ་སྐྱོང་གནང་སླད། ཡིན་ན་ད་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཁ་སང་ལས་རིམ་འགྲོ་སྟངས་ཐོག་ནས་དེ་འདྲ་ནི་འབྲེལ་ཡོད་སྤྱི་འཐུས་ཁག་ཅིག་ཕེབས་ནས་ནི་འབྲེལ་ཡོད་བདེ་སྲུང་ལས་ཁུངས་ནས་གནད་དོན་དེ་གཙང་མ་མ་བཟོས་བར་དུ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཆ་ཤས་ལེན་གྱི་མེད་ཟེར་ནས་དེ་ད་ནང་ཚོགས་གཙོ་གཉིས་བཅར་ནས་བཀའ་མོལ་དེ་བྱུང་སོང་། དེ་འདི་ད་ནི་ང་ཚོ་བཅའ་ཁྲིམས་དོན་ཚན་བཤད་རྒྱུ་དོན་ཚན་49་གི་ནང་གསེས་དང་པོའི་དགོངས་དོན་རྩ་འབོར་གསུམ་ཆ་གཉིས་མ་ལོན་ན་ད་ལས་དོན་བརྩམས་ཆོག་གི་མི་འདུག་སྤྱི་ཟླ་12་པའི་ཚེས་25་ནས་29་བར་མུ་མཐུད་ཚོགས་འདུ་གནང་རྒྱུའི་བརྡ་ཐོ་བཏང་ཡོད། ཡིན་ན་ཡང་སྤྱི་འཐུས་16་གིས་ཚོགས་འདུ་མཇུག་སྐྱོང་འདིའི་ཐོག་བཅར་ཐུབ་ཀྱི་མེད་པའི་དགོངས་ཞུ་ཕུལ་བར་བརྟེན། ཚོགས་དུས་དྲུག་པའི་འཕྲོ་སྐྱོང་ཚོགས་འདུ་དེ་བཞིན་ཕྱི་ལོ་2024་སྤྱི་ཟླ་3་པའི་བར་ཕར་འགྱངས་གནང་ཡོད་པ་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སུ་གྲོས་ཆོད་ཡིག་ཆ་ཨང་39་པ་བཞག་སྟེ། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ཏུ་གནས་དབྱུང་བཏང་བའི་རྗེས། ད་བར་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་དོན་ཚན་ཁག་ཅིག་གཏན་འབེབས་གནང་མ་ཐུབ་པའི་གནས་སུ་གྱུར་ཡོད་པ་ལྟར། གཞི་རིམ་མི་མང་རེ་འབོད་ཚོགས་ཆུང་ནས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་འཕྲལ་དུ་བསྐོ་གཞག་ཐུབ་ཕྱིར། གྲོས་ཚོགས་ཚོགས་དུས་དྲུག་པའི་ཐོག་བཅའ་ཁྲིམས་བསྐྱར་བཅོས་ངེས་པར་དུ་གནང་རོགས་ཞེས་གྲོས་ཚོགས་སུ་ཞུ་འབོད་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཏེ། རྡ་རམ་ས་ལར་མི་500་ཙམ་འདུ་འཛོམས་བྱུང་ཡོད་པ་རེད། ཁོ་རང་ཚོ་ལ་ཁྲིམས་ཞིབ་པ་བཙུགས་ཡས་ཀྱི་འདོད་པ་ཁོ་རང་མི་འདུག་བ། དེ་འདྲས་དེ་སྤྱོད་པ་ཁོ་རང་ལོག་གི་འདུག་བ། དེ་གི་རྐྱེན་གྱིས་ད་རེས་ང་ཚོ་མི་མང་འུ་ཐུག་བྱས་ནས་ད་ཁྲིམས་ཞིབ་ཁང་དེ་མེད་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངལ་བསམ་ཡུལ་ལས་འདས་པ་ཅིག་བསྐྱོན་བྱས་ནས་ད་མཐའ་མ་ང་ཚོ་གྲུབ་འབྲས་བཟང་པོ་འདི་འདྲས་ཞིག་ཡོད་རེད། ད་དེ་ད་ལྟའི་ཆ་ལ་ཡ་ཨ་ནི་གང་ཟག་ཉུང་ཤས་ཤིག་གིས་རྩ་གཏོར་བཏང་པ་ཡིན་ན་འདི་ང་ཚོས་སྒུར་ཐུབ་ཡས་ཅིག་མ་རེད་ཤག་ཟེར་ནས་ད་མི་མང་རང་བཞིན་ལྡན་པའི་ཐོག་ནས་ལས་འགུལ་འདི་ལ་དངོས་སུ་ཞུགས་པ་ཡིན་ཟེར་ཞུ་ཡ་ཡིན།